བོད་ནས་ཚུར་གསེར་ཀི་ལོ་108་ད་ལྟ་བར་དུ་བོ་ཌར་པོ་ལིས་ཀྱིས་ཟིན་ཁོ་རང་མྱོང་མྱོང་མི་འདུག་བ། ཕོན་ཆེན་པོ་དེ་འདྲས་ཅིག་དེ་ནག་ཚོང་རྒྱག་མཁན་དེ་གའི་ཚང་མ་ལོ་བོད་པ་ཆགས་བསྡད་ཀྱི་འདུག་བ། ཧན་ལེ་དེ་བ་ནས་གཉིས་དང་དེ་བ་ལ་ཡ་གཅིག་བྱས་ཁ་སང་ཕར་རྡ་རམ་ས་ལ་བྲོས་ཕྱིན་ཇི་ཡོད་འདུག་བ། ད་མ་འཇུ་ལ་ལས་འབྲེལ་བ་བཏགས་ཡོང་གི་འདུག་བ། བསམ་ཡས་གླིང་ལ། ད་འདི་གཟབ་གཟབ་བྱས་ན་མ་གཏོགས་གཅིག་གིས། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་སྐུ་ལས་སྐྱོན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 ་བོད་པའི་གི་མིང་འདི་ཡ་ཅེས་བལྟས་ཆེ་མཐོང་ཡོང་ཡ་དང་དེ་འདྲའི་དཀའ་ལས་རྒྱབ་རྒྱབ་མི་ཁ་ཤས་ཅིག་གིས་སོ་སོ་སོའི་གི་ལྟོ་གོས་ལ་ཁེ་ཕན་བལྟས་ནས་བོད་མི་གི་མིང་ཆ་ཚང་ཅིག་བརྫད་འགྲོ་གི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བཏགས་ཡོང་གི་རེད་བ། དེ་ཞབས་འདྲེན་རེད་བ། དེ་ཚོ་ཕྲན་ཁ་དེ། ད་དེ་ཚོ་ཕྲན་ཁ་དེ་མཚམས་བཞག་ན་ཡག་པོ་ཡོད་རེད་མ་གཏོགས་ཅིག་གིས་ད་རིང་ག་ཝར་ནར་གྱིས་གསུང་གི་འདུག་ད་དེའི་སྐོར་དེ་ལ་ནན་ཏན་བྱས་ནས། པུ་ལིས་ད་ཡིན་པ་བྱས། གསང་བའི་ལས་ཁུངས་ཡིན་པ་བྱས། ཁྱེད་རང་ཚོ་དེ་བ་འབྲེལ་བ་ཡོད་མཁན་དེ་ནས་ཡིན་ན་ད་ལྟ་ནས་གཟབ་གཟབ་བྱས་མ་གཏོགས་ཅིག་མི་དེ་ཚོ་མཉམ་དུ་འབྲེལ་བ་མ་བཞག་མ་གཏོགས། རེད་བ། སོ་སོའི་མཉམ་དུ་གྲོས་རུ་གུར་ད། ད་ལྟ་ང་ཚོ་ཚུར་ཁ་ལུག་ཏུ་ཁྱེད་རང་ཚོས་ཤེས་ཀྱི་ཡོད་ན་ང་ཚོ་ལབ་ཤོག་ཨ་ཟེར་གྱི་འདུག་ད་ང་ཚོ་ཤེས་ཀྱི་ཡོད་ན་ད་ལབ་ད་ལབ། བོད་པ་གཅིག་པ་ཡིན་ནའི་ཕར་བཞག་ངའི་སྤུན་ཀྱག་ཅིག་གིས་དེ་འདྲའི་ཚོང་རྒྱག་གི་ཡོད་ན་ངས་ལན་སྤྲད་ས་རེད་དེ། རེད་བ། འོ་དེ་ནག་ཚོང་གི་རིགས་དེ་ཚོ་མ་བརྒྱབ་ན་ཡག་པོ་ཡོད་རེད།